འདི་ག་རླུང་འཕྲིན་ཁང་ནས་འདས་པའི་ལོ་ཤས་ནང་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དང་འབྲེལ་ནས། རྒྱ་གར་བྱང་ཕྱོགས་ལ་དྭགས་དང་ཁུ་ནུ། སྤི་ཏི། རྟ་དབང་། འབུམ་སྡེ་ལ། འབྲས་ལྗོངས་བཅས་སུ་ཆེད་དུ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བོད་དང་ཧི་མ་ལ་ཡའི་ས་ཚིགས་དེ་དག་གི་དབར་ལ་ཆོས་དང་རིག་གཞུང་། སྐད་ཡིག་ཆབ་སྲིད། དཔལ་འབྱོར། ཡུལ་སྲོལ་གོམས་གཤིས་སོགས་ཀྱི་ཐོག་ནས་འབྲེལ་ལམ་ཇི་སྙེད་ཅིག་ཡོད་མིན་སྐོར་ཟླ་རེར་ལས་རིམ་རེ་རྒྱང་སྲིང་ཞུས་པ་དང་། དེ་རིང་གི་ལས་རིམ་ནང་བོད་དང་འབྲས་ལྗོངས་དབར་གྱི་མཆོད་ཡོན་གྱི་འབྲེལ་བ་གཙོས་ཆབ་སྲིད་ཀྱི་འབྲེལ་ལམ་སོགས་ག་འདྲ་ཡོད་མིན་སོགས་ཀྱི་སྐོར་ལ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། སྦས་ཡུལ་ཞེས་པའི་དོན་དག་འདི་ད་སྦས་པའི་ཡུལ་ཡིན་པའི་ཆ་ནས་དེ་ནི་སྦས་ཡུལ་ཟེར། འབྲས་མོ་གཤོངས་ཟེར་དུས་ཙམ་པ་འདི་ནི་གནས་འདི་ལ་དེ་ནི་ལོ་འབྲས་ཕུན་སུམ་ཚོགས་པའི་གི་དེ་ནི་འབྲས་བུ་དེ་འདྲའི་ཆ་ཚང་སྐྱེ་གི་ཡོད་ཙང་དེ་ནི་འབྲས་མོ་ཟེར། ལྗོངས་ལ་ཡོང་དུས་ཙམ་པ་དེ་ནི་ད་ལྗོངས་ཡིན་ན་གཤོངས་ཟེར་དེ་ནི་གཅིག་པ་འདྲ་བོ། ལྗོངས་ལབ་ན་ཡུལ་ལ་གོ་དགོས་རེད་བ་ལ། གཤོངས་ལ་ཡིན་ཙམ་པ་ཡངས་གཤོངས་ཆེ་བའི་རྒྱུ་མཚན་གྱིས་དེ་ནི་གཤོངས་ཟེར། འབྲས་མོ་ལྗོངས་ཟེར། ད་དང་པོ་དེ་སྦས་ཡུལ་ག་འདྲ་བྱས་ནས་ཆགས་པ་རེད་ཞུས་པ་ཡིན་ན། བོད་གངས་ཅན་གྱི་ལྗོངས་སུ་ཐོག་མར་སྤྱན་རས་གཟིགས་ཀྱིས་དེ་ནི་བྱིན་གྱིས་བརླབས། ད་ག་ནང་བཞིན་རྗེ་བཙུན་སྒྲོལ་མ་གིས་བྱིན་གྱིས་བརླབས་པ་རེད། སྤྲུལ་པའི་མི་ལྔ་གིས་བྱིན་གྱིས་བརླབས་པ་རེད། ད་ག་ནང་བཞིན་གྱི་དུས་རབས་བརྒྱད་པ་ལ་དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་དེ་ནི་མཁན་ཆེན་བོ་དྷི་ས་ཏྭ། ད་ག་ནང་བཞིན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས། ནཱ་ལེནྡྲའི་གཙུག་ལག་ཁང་ཆེན་མོ་ནས་དེ་ནི་བོད་དུ་གདན་ཞུས། ད་གཙུག་ལག་ཁང་གི་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། དེའི་རྗེས་སུ་དེ་ནི་རྗེ་འབངས་25དང་བཅས་པ་དེ་ནི་སྦས་ཡུལ་འབྲས་མོ་ལྗོངས་སུ་ཕེབས་རེད། དེ་དུས་ད་སྦས་པའི་ཡུལ་བདུན་ཐམ་པ་དེ་ནི་ཁོང་རྣམ་པས་སྦས་བཞག་རེད། སྦས་པའི་ནང་ནས་དེ་ནི་བརྒྱད་པོ་ལྟ་བུ་དེ་སྦས་ཡུལ་འབྲས་མོ་ལྗོངས་ཡིན་གསུང་གི་ཡོད་རེད། བྱས་ཙང་ང་དེ་ནི་སྦས་ཡུལ། སྦས་ཡུལ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པའམ་སྦས་པའི་ཡུལ་ཐམས་ཅད་ཀྱི་བརྒྱད་པོ་ཡིན་ཙང་དེ་ནི་སྦས་ཡུལ་དཔལ་གྱི་འབྲས་མོ་གཤོངས། ཡང་ན་སྦས་ཡུལ་འབྲས་མོ་ལྗོངས། ཡང་ན་སྦས་ཡུལ་འབྲས་མོ་གཤོངས་དེ་འདྲ་གསུངས་གནང་གི་ཡོད་རེད་ལ། འབྲས་ལྗོངས་སུ་དུས་རབས་བརྒྱད་པའི་ནང་བོད་ནས་མཁན་སློབ་ཆོས་གསུམ་གྱིས་དབུས་པའི་རྗེ་འབངས་25དང་། རིག་འཛིན་རྒོད་ལྡེམ་ཅན་གྱི་སྐུ་ཕྲེང་རིམ་བྱོན། སྤྲུལ་པའི་རྣལ་འབྱོར་ཆེ་བཞི། དེ་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཁྱད་པར་དུ་༸གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་གཙོས། 1950 གྲངས་ནང་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པའི་ས་གནས་ལ་དངོས་སུ་ཞབས་ཀྱིས་བཅགས་ནས། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་དེ་མཆོད་ཡོན་གྱི་འབྲེལ་བ་ཧ་ཅང་གཏིང་ཟབ་ཡོད་པ་ཞིག་ཡིན་པ་ལྟར། འབྲས་ལྗོངས་སུ་དང་ཐོག་གུ་རུ་དངོས་སུ་བྱོན་ནས་ས་གཞིར་བྱིན་གྱིས་བརླབས་ཚུལ་སྐོར། བྲག་དཀར་བཀྲ་ཤིས་སྡིངས་ཀྱི་མཁན་པོ་མཁན་ཆེན་ལྷ་ཚེ་རིང་རིན་པོ་ཆེ་མཆོག་གིས་འདི་ལྟར་ངོ་སྤྲོད་གནང་སོང་། ཉེ་ཆར་དེ་ནི་༸གོང་ས་ལྔ་པ་ཆེན་པོའི་གི་གསུང་འབུམ་གྱི་ནང་ལོགས་ལ་ཁོང་རང་རང་གིས་ཚུར་སྤོ་བཞག་རྒྱུ་བྲིས་གནང་རྒྱུ་ནང་ལོགས་ལ། གཏེར་ཆེན་རྡོ་རྗེ་གླིང་པའི་གི་གུ་རུ་བྲག་དམར་གྱི་ཕྱག་དཔེ་གཅིག་ནང་ལོགས་ལ། འདི་ཕྱག་དཔེ་དེ་ག་ན་བྲིས་རེད་ཟེར་ན། གུ་རུ་རིན་པོ་ཆེའི་དུས་ཚོད་ལ་ལོ་ཆེན་བཻ་རོ་ཙ་ནའི་གི་བྲག་དཀར་བཀྲ་ཤིས་སྡིངས་ལ་བྲིས་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་གནད་འགག་ཆེན་པོ་གཅིག་ཞེ་པོ་ཅིག་རེད་ཤག་འབྲས་ལྗོངས་ཀྱི་ནང་ལོགས་ལ་ཡང་བསྐྱར་ད་ལྟ་ལོ་རྒྱུས་ནང་ཡོང་གི་རེད་བོ། ཚེ་སྒྲུབ་བདུད་རྩི་འཁྱིལ་བ་ཟེར་མཁན་ཅིག་རིག་འཛིན་རྒོད་ལྡེམ་སྐུ་ཕྲེང་གཉིས་པས་དེ་ནས་འབྲས་ལྗོངས་བྱང་ལྷ་རི་སྙིང་ཕུག་ནས་གཏེར་ལས་བཞེས་རྒྱུ་བྱས་ཡོད་རེད། དེའི་ཡིག་ཆ་དེ་ལྟ་ཡོང་དུས་ག་ལ་དེའི་ནང་ལོགས་ལ་ཡང་ཆོས་ཚན་གཅིག་དེ་གཉིས་ཙམ་ཅིག་དེ་བྲག་དཀར་བཀྲ་ཤིས་སྡིངས་ནང་ལོགས་ལ་སྣ་ནམ་རྡོ་རྗེ་བདུད་འཇོམས་ཀྱིས་བྲིས་པ་ཡིན་ཟེར་བྲིས་ཤག་དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་བྲིས་པ་ཡིན་ཟེར་མཁན་ཅིག་བྲིས་ཤག་ད་དེ་ཡིན་དེ་དཔེ་མ་སྲིད་ཀྱི་ང་ཚོས་ར་འཕྲོད་སོང་། གུ་རུ་རིན་པོ་ཆེ་བྲག་དཀར་བཀྲ་ཤིས་སྡིངས་དང་ཆོས་ནང་ལོགས་ལ་གུ་རུ་རིན་པོ་ཆེ་ཁོང་རང་ཕེབས། དེ་ནས་ལྷ་ལྕམ་ཡེ་ཤེས་མཚོ་རྒྱལ་དང་བཻ་རོ་ཙ་ན་ཁོང་རྣམ་པ་མ་ཕེབས་ན་ནི་ཡི་གེ་བྲིས་ས་དེ་འདྲ་ཡོད་མ་རེད་བ། བྲིས་ཡིན་ཟེར་ན་དེ་འདྲ་བཙུགས་གི་ཡོད་མ་རེད་བ། དེ་གུ་རུ་རིན་པོ་ཆེ་ཕེབས་པའི་གི་དཔེ་རྒྱུ་མཚན་གནད་འགག་ཆེན་པོ་ཅིག་ཡིག་ཆ་འདི་ཚོ་དཔེ་གནད་འགག་ཆེན་པོ་ཅིག་ང་རང་མཐོང་གི་འདུག་སྤྱིར་འབྲས་ལྗོངས་ཀྱི་གནས་མང་ཆེ་ཤོས་དེ་ནུབ་འབྲས་ལྗོངས་ནང་ལོགས་ལ་ཡོད་རེད། ནུབ་འབྲས་ལྗོངས་ནང་ལ་ཡོད་པའི་ནང་ནས་དེ་ནི་ཤར་ལ་ཤར་ཕྱོགས་བལ་ཕུག་ཟེར་ནས་ད་དེ་ལྷོ་ཡི་དང་དེང་སང་ལྷོ་ཡི་ནང་ལོགས་ཕོག་རེད། གནའ་སྔ་མོ་ཡིན་ན་ནུབ་ཀྱི་གྲས་ནང་འགྲོ་གི་རེད། ལྷོ་ནང་ཚུད་དེ་ཡོད་རེད། ཤར་ཕྱོགས་བལ་ཕུག་ཟེར་མཁན་ནི། དེ་ནས་ལྷོ་མཁའ་འགྲོ་གསང་ཕུག་ཟེར་ནས་དེ་ལྷོ་ཡི་ནང་དུ། དེ་ནང་བཞིན་གྱི་ནུབ་བདེ་ཆེན་ཕུག་ཟེར་མཁན་སོགས་དང་། བྱང་ལྷ་རི་སྙིང་ཕུག་ད་ཅིག་གི་མངའ་རིས་རིག་འཛིན་ཆེན་པོའི་གཏེར་གནས་དེ་བྱང་ལྷ་རི་སྙིང་ཕུག་ཟེར། ཕྱོགས་བཞི་ལ་ཕུག་ཆེན་བཞི་ཟེར་མཁན་སོགས་དང་། དེ་དག་ཐམས་ཅད་ཀྱི་ནང་ནས་ལྟེ་བ་སོགས་དང་ནས་ད་ཡོད་ན་མེད་ན་གནས་ཐམས་ཅད་ཀྱི་གནས་ཀྱི་ལྟེ་བ་གནས་ཀྱི་མཐིལ་ལྟ་བུ་དེ་བྲག་དཀར་བཀྲ་ཤིས་སྡིངས་འདི་རེད་གསུངས་ཡོད་རེད། འབྲས་ལྗོངས་གནས་ཀྱི་ལྟེ་བ་ཟེར། འབྲས་ལྗོངས་གནས་ཀྱི་ལྟེ་བ་དེ་བྲག་དཀར་བཀྲ་ཤིས་སྡིངས་ཆགས་བསྡད་རེད། ད་ནི་བྲག་དཀར་བཀྲ་ཤིས་སྡིངས་དང་པོ་ཕེབས་ས་དེ་བྲག་དཀར་བཀྲ་ཤིས་སྡིངས་རེད་ཤག་བྲག་དཀར་བཀྲ་ཤིས་སྡིངས་ཀྱི་ཕྱོགས་བཞི་ལ། ཤར་ལ་ཤར་ཕྱོགས་བལ་ཕུག་ལྷོ་ལ་མཁའ་འགྲོ་གསང་ཕུག་ནུབ་ལ་བདེ་ཆེན་ཕུག་བྱང་ལ་ལྷ་རི་སྙིང་ཕུག་ཟེར་ནས། གང་ལྟར་ཀྱང་། མཆོག་སྒྲུབ་པའི་གི་ཕུག་པ་དེ་ནི་དགུ་ཐམ་པ། གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས། དེ་ནི་གནས་ཞལ་ཕྱེ་གནང་བ་རེད། ཐུན་མོང་སྒྲུབ་པའི་གི་ཕུག་ཕྲན་དེ། ཐུན་མོང་སྒྲུབ་པའི་གི་ཕུག་པ་དེ་འདྲའི་13འདྲ་པོ་ཅིག་དེ་ནང་བཞིན་གྱི་དེ་ནི་ཕུག་ཕྲན་དེ་འདྲའི་བསམ་གྱིས་མི་ཁྱབ་པ། སྟོང་ཚོ་ལས་བརྒལ་བ་དེ་འདྲའི་གི་ཕུག་ཕྲན་མང་པོ་ཅིག་དེ་ནས་གུ་རུ་རིན་པོ་ཆེ་གིས་ཐོག་མར་གནས་བཤད་བྱས། འདི་ལ་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ཙམ་དུ་མ་ཟད། ད་སྦས་ཡུལ་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་མཚོན་པ་ཡིན་ན། རྒྱལ་པོ་ཨིནྡྲ་བྷུ་ཏི་གིས་དེ་ནས་ཡིད་བཞིན་གྱི་ནོར་བུ་དེ་ནས་ཕུལ་ཡོད་རེད་ཟེར་གོ་རེད་བ་ལ། གུ་རུ་རིན་པོ་ཆེ་ལ། ཨ་ནི་གུ་རུ་རིན་པོ་ཆེ་གིས་འདི་ཡིད་བཞིན་གྱི་ནོར་བུ་འདི་བྲག་དཀར་བཀྲ་ཤིས་སྡིངས་ཀྱི་ནམ་མཁའི་གི་དབྱིངས་རུམ་ནང་ལོགས་ལ་དེ་འདྲས་བྱས་ནས་གཏེར་ནས་སྦས་གནང་བཞག་རེད། ཨ་ནི་བྲག་དཀར་བཀྲ་ཤིས་སྡིངས་རི་ཁོ་རང་ལ་མཚོན་པ་ཡིན་ན། ཤིང་གི་ཙན་དན་སྡོང་པོ་བཞི་ཡོད་རེད། ཙན་དན་གྱི་སྡོང་པོ་བཞི་གུ་རུ་རིན་པོ་ཆེ་རང་གིས་བཙུགས་གནང་རྒྱུ་རེད། ཨ་ནི་གུ་རུ་རིན་པོ་ཆེའི་བཞུགས་ཁྲི་བཞི་ཡོད་རེད། ཕྱོགས་བཞི་ལ། ད་ནང་བཞིན་གྱི་དེ་ནི་ཐེམ་སྐས་བདུན་ཐམ་པ་ཡོད་རེད། དེ་རེ་རེ་ལ་གཏེར་རེ་རེ་དེ་འདྲས་སྦས་གནང་བཞག་རེད། འོ་དེ་ནི་ད་ག་ནང་བཞིན་གྱི་མཚོ་དེ་འདྲས་ཡོད་རེད། འོ་དེ་ནི་ད་སྦས་ཡུལ་འབྲས་མོ་ལྗོངས་ཀྱི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་ཀྱིས་མཚོན་པའི། དེ་ནི་ད་སྦས་ཡུལ་འབྲས་མོ་ལྗོངས་ཀྱི་ས་ཡི་གཞི་ཐམས་ཅད་མ་ལུས་པ། རྟ་ཡི་རྐང་མིག་ཙམ་ཡང་མ་ལུས་པ་བྱས་ནས་དེ་ནི་བྱིན་གྱིས་བརླབས་པ་རེད། འོ་དེ་འདྲས་བྱས་ནས་ད་སྦས་ཡུལ་འབྲས་མོ་ལྗོངས་ད་གནས་ཀྱི་ལྟེ་བ་དེ་བྲག་དཀར་བཀྲ་ཤིས་སྡིངས་ཆགས་ཡོད་རེད། གོང་དུ་འབྲས་གཞུང་རྙིང་མ་བཤད་གྲྭའི་རང་གཞུང་སྡེ་ཚན་གྱི་འགན་འཛིན་འབུམ་རམས་པ་སློབ་དཔོན་འཇིགས་མེད་དབང་ཕྱུག་བོ་དྷི་ཡ་ལགས་དང་མཁན་རིན་པོ་ཆེ་རྣམ་གཉིས་ཀྱིས་འབྲས་ལྗོངས་ཀྱི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་ཡིན་པ་གསུངས་དོན་ལྟར། མཁན་རིན་པོ་ཆེ་མཆོག་གིས་འབྲས་ལྗོངས་སུ་གནས་སྒོ་དང་པོ་ཕྱེ་མཁན་དང་། ཡང་སྒོས་བྲག་དཀར་བཀྲ་ཤིས་སྡིངས་དེ་བཞིན་གནས་ཀྱི་ལྟེ་བར་ངོས་འཛིན་ཚུལ་སོགས་ཁུལ་དེར་རིམ་བཞིན་ཆོས་རྒྱལ་གྱི་སྐུ་སྐྱོད་ཇི་ལྟར་ཕེབས་ཚུལ་སྐོར་འདི་ལྟར་ངོ་སྤྲོད་གནང་སོང་། སྦས་ཡུལ་འབྲས་མོ་ལྗོངས་འདི་ནང་ལོགས་ལ་ཕེབས་མཁན་གནས་སྒོ་ཕྱེ་མཁན་དང་པོ་ཁོ་རང་ད་ལྟ་འབྲས་ལྗོངས་ལོ་རྒྱུས་ག་པ་ལ་ཡང་མ་གསལ་མཁན་རིག་འཛིན་རྒོད་ལྡེམ་ཅན་གྱི་རྣམ་ཐར་གྱི་ནང་ལོགས་ལ། ཆོས་རྗེ་རྫེང་ཟེར་མཁན་ཅིག་ཕེབས་རེད་ཟེར་མཁན་ཅིག་བཤད་ཡ་འདུག་ཡི་གེ་དབུ་མེད་ནང་དུ་བྲིས་བཞག་རྫེང་བྲིས་བཞག་དེའི་གཞུག་ལ་ངོ་མ་ཡོངས་གྲགས་སུ་དེ་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པའི་གང་ཟག་ཡིད་བཞིན་ནོར་བུ་ལྟ་བུའི་མཆོག་གི་སྤྲུལ་སྐུ་རྣམ་གསུམ་ཟེར་གཏེར་སྟོན་གསུམ་གྱི་ནང་ནས་ད་ཡིད་བཞིན་ནོར་བུ་ལྟ་བུའི་རིག་འཛིན་ཆེན་པོ་རྒོད་ཀྱི་ལྡེམ་དྲུག་ཟེར་མཁན་ནི་ཁོང་རའི་འཁྲུངས་ཡ་དེ་གང་ཟེར་ན་1337ནང་ལོགས་འཁྲུངས་རེད་བ། 1337AD ནང་ལོགས་ལ་འཁྲུངས་བྱས་ནས་ཁོང་དགུང་ལོ་ད་ཕལ་ཆེར་20རྩ་གྲངས་ཀྱི་ཅིག་སྐུ་ཚེ་སྟོད་དེ་ལ་རེད། ཡིག་ཆ་ཁ་ཤས་ནང་དུ་སྐུ་ཚེ་སྨད་བྲིས་ཤག་སྐུ་ཚེ་སྟོད་དེ་ལ་དེ་ནི་སྦས་ཡུལ་འབྲས་མོ་ལྗོངས་དུ་ཁོང་གི་ལུང་བསྟན་ཡོད་པ་ནང་བཞིན་ཁོང་རའི་འདི་འབྲས་ལྗོངས་ལ་ཕལ་ཆེར་ཡ་གི་མཆོད་རྟེན་ཉི་མ་ནས་མར་ཚུར་ཕེབས་བྱས་ནས་དཔའ་བོ་ཧུང་རི་ནས་མར་བརྒྱུད་ནས་དེ་འབྲས་ལྗོངས་ཕེབས་ནས་བྲག་དཀར་བཀྲ་ཤིས་སྡིངས་ངོས་འཛིན་གནང་། དེ་ནས་ཕུག་ཆེན་བཞི་ཚང་མ་ངོས་འཛིན་གནང་བྱིན་གྱིས་བརླབས། དེའི་རྗེས་ལ་རིག་འཛིན་རྒོད་ལྡེམ་སྐུ་ཕྲེང་གཉིས་པ། མངའ་རིས་རིག་འཛིན་ལེགས་ལྡན་འབྱེད་ཟེར་མཁན་དེ། དེ་སྔོན་གྱི་བག་ཆགས་ཀྱིས་དེ་ནས་འབྲས་ལྗོངས་འདི་ལ་ཕེབས་བྱས་ནས་འདི་ནི་ཡ། དཔའ་བོ་ཧུང་རི་ལ་གང་ཟག་སྒྲུབ་སྡེ་བརྒྱབ་ཡོད་རེད། ད་ལྟ་ང་ཚོ་མཇལ་ཡོད་རེད། སྒྲུབ་སྡེ་ཤུལ་ད་ལྟ་བར་དུ་ལྷག་ཡོད་རེད། ཡུན་རིང་པོ་ཞེ་པོ་ཅིག་བཞུགས། འབྲས་ལྗོངས་བྲག་དཀར་བཀྲ་ཤིས་སྡིངས་ཡང་བསྐྱར་ངོས་འཛིན་གནང་། ལྷ་རི་སྙིང་ཕུག་ལ་ཕེབས། ལྷ་རི་སྙིང་ཕུག་ད་ཅི་ཞུས་པ་ནང་བཞིན་གྱི་ཚེ་སྒྲུབ་བདུད་རྩི་འཁྱིལ་བའི་ཆོས་སྐོར་ཡོངས་སུ་རྫོགས་པ་ཅིག་ཁོང་གིས་གཏེར་ལས་བཞེས། དེ་གཏེར་དེ་བོད་ལ་བསྣམས་ཕེབས། དེ་ནས་འབྲི་གུང་རིན་ཆེན་ཕུན་ཚོགས་དང་དེ་ཚོ་ལ་མར་རིམ་པས་ཀྱིས་བརྒྱུད་ནས་ད་ལྟ་དེ་འབྲས་ལྗོངས་ཀྱི་གཏེར་ཆོས་དེ་ཚེ་སྒྲུབ་བདུད་རྩི་འཁྱིལ་བའི་གཏེར་ཆོས་དེ་གི་དབང་ལུང་ཁྲིད་ཉམས་ལེན་ཚང་མ་སྤྱིར་རྙིང་མ་ཡོངས་རྫོགས་དང་དེའི་ནང་ནས་རྡོ་རྗེ་བྲག་ལ་དེ་དཔེ་མ་སྲིད་ཀྱི་རྡོ་རྗེ་བྲག་དང་འབྲེལ་བ་ཡོད་མཁན་རེད་བ། རྡོ་རྗེ་བྲག་ལ་དེ་ཁུངས་དག་པོ་བྱས་ནས་ཞེ་པོ་བྱས་དེ་བསྟན་པ་དར་བསྡད་ཡོད་རེད་ད་ལྟ། འོ་འདུག་སེ་བྱས་ནས་མངའ་རིས་རིག་འཛིན་ཆེན་པོ་འདི་འདྲ་ཕེབས་སོང་བ་རེད་ཟེར། དེ་འབྲས་ལྗོངས་ད་ཅི་གུ་རུ་རིན་པོ་ཆེ་གི་དུས་དེར་ང་ཚོ་ལབ་བཤད་སྲོལ་དེ་ལ་འབྲས་ལྗོངས་བསྟན་པ་སྔ་དར་ཟེར་གྱི་རེད། གུ་རུ་རིན་པོ་ཆེའི་དུས་ཚོད་ལ། ད་ལྟ་རིག་འཛིན་རྒོད་ལྡེམ་ཅན་དང་དེ་ད་ལྟ་མངའ་རིས་རིག་འཛིན་ཆེན་པོ་ཕེབས་སོང་བ་རེད་ཟེར་ནས་འབྲས་ལྗོངས་བསྟན་པ་བར་དར་རེད། དེ་ནས་ལོ་80ཙམ་གྱི་རྗེས་ལ་ད་དུས་རབས་17པ་ཚེས་སོང་བ། ཡ་གི་བོད་ང་རང་ཚོ་བོད་གངས་ཅན་ལྗོངས་སུ། སྡེ་སྲིད་གཙང་པ་ཞིང་གཤེགས་ནས་མར་བརྩིས་བོད་ཀྱི་སྡེ་སྲིད་ཀརྨ་བསྟན་སྐྱོང་གི་རིང་ལ་ལོ་17ཙམ་ང་ཚོ། དེ་ཁོ་ཚོ་སྡེ་སྲིད་དེ་ཚོ་གི་བོད་ཆོལ་ཁ་13དེ་ཚོ་བོད་མ་རེད། བོད་ཁྲི་སྐོར་13ཟེར་བ་རེད་ཡ། འོ་དེ་བོད་དབུས་གཙང་གི་ཕལ་ཆེར་ཁོ་རྒྱལ་པོ་བྱས་ནས་བཞུགས་སྡོད་དུས་ག་ལ། སྡེ་སྲིད་ཀརྨ་བསྟན་སྐྱོང་གི་ཁ་ཐུག་དེ་ལ་1637ནས་ག་ལུས་བྱས་ནས་བོད་ལ་ཏོག་ཙམ་རྙོག་དྲ་ལངས་སོང་རེད་བ། བོད་ཀྱི་ཆབ་སྲིད་དེ་ལ། དེ་ཧ་ཕལ་ཆེར་རྒྱལ་རབས་མཁྱེན་མཁན་དེ་ཚོ་ལམ་སང་མཁྱེན་གྱི་རེད། ངས་དུས་ཚོད་ཏག་ཏག་ཞུ་མ་དགོས་རེད། དེ་རྙོག་དྲ་ལངས་ཡོང་དུས་ག་ལ་ག་ལུས་ག་ལུས་བྱས་ནས་དེ་ནས་སྡེ་སྲིད་ཀརྨ་བསྟན་སྐྱོང་གི་ཆབ་སྲིད་དེ་ལ་འཕོ་འགྱུར་ཆེན་པོ་ཅིག་ཐེབས་ཡོང་དུས་སྐབས་ལ། དེ་ནས་དེའི་ཁ་ཐུག་དེ་ལ། སྤྲུལ་པའི་རྣལ་འབྱོར་ཆེ་བཞིའི་ནང་ནས་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་དེ་དང་། ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད་གཉིས་ཀར། སྡེ་སྲིད་ཀརྨ་བསྟན་སྐྱོང་གི་དབུ་བླ་གྲས་རེད། ད་བླ་མའི་གྲས་རེད། གོང་ལུང་ཞུས་དེ་བླ་མ་བསྟེན་པ་དེའི་ནང་ནས་དབུ་བླ་གཙོ་བོ་དེ་ག་དེ་རེད་ཟེར་ན་རྙིང་མའི་ནང་ལོགས་ལས། མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་དེ་རེད། ཕུན་ཚོགས་རིག་འཛིན་དབུ་བླ་ཡིན་དུས་སྐབས་ལ་ད་ཁོ་རང་གི་སྦྱིན་བདག་རྒྱལ་པོ་ཁོ་རང་ལ་ཆབ་སྲིད་འཕོ་འགྱུར་ཆགས་ཡོང་དུས་སྐབས་ལ་ད་ཁོང་ལ་ཡང་ཏོག་ཙམ་ཅིག་ད་འཕོ་འགྱུར་ཆགས་ཡོད་ཉེན་ཁ་འདུག་ཨ། མ་རེད་པས། ད་དེ་ཏོག་ཙམ་འབྲེལ་བ་ཡོད་རེད། དེ་སྐད་ཆ་དེ་སྙིང་རྗེ་མོ་ཡོད་རེད། དེ་ནས་ད་འབྲས་ལྗོངས་ལ་ཕེབས་ཡ་གི་དུས་ཚོད་མེད་འགྲོ་ཟེར་རེད། ཁོས་ཆབ་སྲིད་ཆོས་རྒྱལ་སོག་པོ་སྒོ་ཤྲཱི་ཆོས་རྒྱལ་བསྟན་འཛིན་གྱིས་དེ་ནས་ཕལ་ཆེར་བོད་དབང་བསྒྱུར་རེད་བ། 40 ཞེ་གྲངས་ཅིག་ནང་ལོགས་ལ་41 40ཙམ་ནས་དེ་ནས་ཆབ་སྲིད་སྒོ་ཤྲཱི་ཆོས་རྒྱལ་བསྟན་འཛིན་གྱིས་ཕེབས་ཏེ་ཏཱ་ལའི་བླ་མ་ལ་བོད་ཡོངས་རྫོགས་ཀྱི་ཆབ་སྲིད་ཀྱི་ནང་དེ་དབང་བསྒྱུར་བྱས་རེད་བ། དགའ་ལྡན་ཕོ་བྲང་དབང་བསྒྱུར་བྱས་ཚར། ད་དེ་ད་ཅི་སྐད་ཆ་དེ་ཚང་མ་ང་ཚོ་ཚུད་བསྡད་ཀྱི་འདུག་དབང་བསྒྱུར་བྱས་ཚར་བའི་རྗེས་ལ། དེ་ནས་ད་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་ཁོང་ཡང་རབ་བྱུང་11པའི་ཆུ་རྟ་1642ནང་ལོགས་ལ་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པ་ནང་བཞིན་གྱི་དེ་ནས་ཁོང་རིགས་ཀྱི་སྲས་ཆོས་རྒྱལ་བྱམས་པ་བསྟན་འཛིན་དང་ཁོང་གི་སྐུ་མཆེད་གང་ས་ཀརྨ་རྣམ་རྒྱལ་ཟེར་མཁན་ཞིག་ཡོད་རེད། ཁོ་སྐུ་མཆེད་དང་ཚང་མ་ཁོང་གི་འཁོར་དང་བཅས་པ་དེ་ནི་བོད་གངས་ཅན་ལྗོངས་ནས་མར་འབྲས་ལྗོངས་ལ་ཕེབས་ཀྱི་ཡུག་བསམ་ནོར་བུའི་སྒང་ལ་དེ་ནས་བཞུགས་གདན་འཇགས་སོང་། དེ་བཞུགས་གདན་འཇགས་ནས་བྲག་དཀར་བཀྲ་ཤིས་སྡིངས་ད་ནི་ང་ཚོ་འདི་མཇལ་བསྡད་མཁན་ངོས་འཛིན་གནང་། དེ་ནས་ཕ་གི་ཁོང་གི་ཕྱག་ལས་ངོ་མ་དེ་ག་དེ་འགོ་དང་པོ་གང་བྱས་རེད་ཟེར་ན། 1642ནང་ལོགས་ལ་གནའ་སྔ་མོ་ད་ཕལ་ཆེར་1265མཚམས་མཚམས་ནས་ང་ཚོ་མི་ཉག་ནས་མར་བརྩིས་པའི་མི་ཉག་རྒྱལ་པོ་གྱེས་བུམ་ཚ་ཟེར་མཁན་ཅིག་སྒང་ཏོག་ལ་གཏན་ཆགས་དེར་དེའི་གི་རྒྱལ་རྒྱུད་རིམ་བྱོན་གྱི་ཡ་གི་གང་ས་རྒྱལ་རྒྱུད་ཅིག་བཞུགས་བསྡད་ཡོད་རེད། འདི་ང་རང་ཚོ་གི་རྒྱལ་པོ་དེ་དེ་བཞུགས་བསྡད་རེད། དེ་ཁོང་རིགས་གུ་རུ་རིན་པོ་ཆེ་གི་ལུང་བསྟན་པ་ནང་བཞིན་གྱི་ད་ཕུན་ཚོགས་རྣམ་རྒྱལ་ཟེར་མིང་ཟེར་ཡོད་མ་རེད། ཁོ་དེ་དུས་སྐབས་ལ་ད་འབྲས་ལྗོངས་བསྟན་པ་བཙུགས་པར་བྱས་པ་ལ་འབྲས་ལྗོངས་ནང་ལོགས་ལ་གང་ས་རྒྱལ་པོ་ཞིག་དགོས་ཀྱི་འདུག་ཟེར་བ། རྒྱལ་པོ་ཅིག་དགོས་ཡོང་དུས་སྐབས་ལ་རྒྱལ་པོ་དེ་ལུང་གིས་ཟིན་པའི་རྒྱལ་པོ་དེ་ག་དེ་རེད་ཟེར་དུས། གྱེས་བུམ་ཚ་གི་གདུང་རྒྱུད་ནས་མར་རིམ་པ་ཆད་སྡོད་མཁན་གྱི་མི་གི་གདུང་རྒྱུད་ཅིག་ཡ་གི་མི་དཔོན་ཞལ་ངོ་སོ་འདྲ་བྱས་ནས་མི་གཙོ་བོ་སོ་འདྲ་བྱས་ནས་སྒང་ཏོག་ལ་བཞུགས་བསྡད་ཡོད་རེད། དེ་ཁོང་འདི་ཕེབས་ཚར་བའི་རྗེས་ལ་དེ་ནི་ཁོང་འདི་ནི་མི་མངགས་བྱས་ནས་ད་བལ་ཡུལ་འབྲས་མོ་ལྗོངས་ཡོངས་སུ་རྫོགས་པའི་མངའ་དབང་བསྒྱུར་མཁན་རྒྱལ་པོ་དེ་ཁྱོད་རང་བྱེད་དགོས་ཀྱི་འདུག་ཁྱོད་མར་ཕེབས་ཤོག་ཟེར་ནས་ཁོང་གིས་1642ལ་དེ་ནི་ཁོང་གིས་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཡུག་བསམ་ནོར་བུའི་སྒང་ལོགས་ལ་ཕར་ནོར་བུ་སྒང་ལ་ཕར་གདན་འདྲེན་ཞུས་བྱས་ནས་ཁོང་རྣམས་ཕེབས་ཀྱི་དེ་ནི་ཀ་ཐོག་དེ་དུས་ཀ་ཐོག་པ་བླ་མ་དེ་ཀ་ཐོག་ཆོས་རྗེ་ཀུན་ཏུ་བཟང་པོ་ཟེར་མཁན་དེ་བཞུགས་བསྡད་ཡོད་རེད། ཀ་ཐོག་ཆོས་རྗེ་ཀུན་ཏུ་བཟང་པོ་དང་མངའ་བདག་སེམས་དཔའ་ཆེན་པོ། མངའ་བདག་སེམས་དཔའ་ཆེན་པོ་ཁོང་རིགས་ཀྱི་སྐུ་སྲས་ཆོས་རྒྱལ་བྱམས་པ་བསྟན་འཛིན་ཟེར་མཁན་ཁོང་རྣམ་པ་ཚང་མས་བླ་མ་མང་པོ་ཞིག་ཞལ་འཛོམས་བྱས་ནས་དེ་ནི་འབྲས་ལྗོངས་ཆོས་རྒྱལ་དང་པོ་དེ་ཡར་ཁྲི་གསོལ་ཕུལ། འབྲས་ལྗོངས་ཀྱི་བསྟན་པའི་བདག་པོ་ཆོས་རྒྱལ་ཁྱོད་རང་བྱེད་དགོས་ཟེར་ནས་ཕུལ་གསོལ་ཕུལ་བྱས་ནས་མཚན་ལ་ཡང་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ཟེར་མཁན་མཚན་བཏགས་མཁན་དེ་འདི་ང་རང་ད་ལྟ་བྲག་དཀར་བཀྲ་ཤིས་སྡིངས་ཀྱི་བསྟན་པའི་བདག་པོ་མངའ་བདག་སེམས་དཔའ་ཆེན་པོ་ཕུན་ཚོགས་རིག་འཛིན་ཁོ་རང་གིས་ཕུལ་བཞག་རེད། ཆོས་རྒྱལ་ཁྲི་གསོལ་བྱས་ཚར་བའི་རྗེས་ལ་དེ་ནི་ཕ་གི་ཡུག་བསམ་ལ་གང་ས་ཆོས་རྒྱལ་གྱི་ཕོ་བྲང་བཀྲ་ཤིས་སྟེང་མཁར་ཕྱག་བཏབ་རེད། དེའི་གཞུག་ལ་དེ་འདི་ད་ལྟ་ང་ཚོ་སྡོད་སའི་གི་བྲག་དཀར་བཀྲ་ཤིས་སྡིངས་འདི་ནི་མར་ཞབས་འགྲོ་ན་ལ་སོ་ཟེར་མཁན་ཅིག་ཡོད་རེད། ལ་སོ་ནང་ལོགས་ལ་བཀྲ་ཤིས་དཔལ་འབྱོར་རྫོང་ཟེར་མཁན་ནས་ཕྱག་བཏབ་རེད། དེ་འདྲ་བྱས་ནས་ཕལ་ཆེར་1642ནས་1646གི་རིང་ལ་ཕལ་ཆེར་འབྲས་ལྗོངས་ཡོངས་སུ་རྫོགས་པ་ཆོས་རྒྱལ་དང་བློན་པོ་དང་དེ་ཚང་མ་ཕལ་ཆེར་འབྲས་ལྗོངས་ཀྱི་བསྟན་པའི་གཞི་བཙུགས་ཚར་རེད། དེ་བཞིན་མི་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་འབྲས་ལྗོངས་སུ་གཞུང་ཞབས་དང་རྒྱ་གར་གྲོས་ཚོགས་འཐུས་མི་གནང་མྱོང་མཁན་སྐུ་ཞབས་པི་ཏི་རྒྱ་མཚོ་ལགས་ཀྱིས་བོད་དང་འབྲས་ལྗོངས་དབར་གྱི་ཆབ་སྲིད་ཀྱི་འབྲེལ་བ་བྱུང་སྟངས་སོགས་ཀྱི་སྐོར་ལ་དྲན་གསོ་དེ་ལྟར་གནང་སོང་། ད་Tibetan history ནང་འདི་གླང་དར་མ་རྗེས་ལ་ད་ཡོད་མ་རེད། རྒྱལ་པོ་ཡོད་མ་རེད། སུ་ཞིག་རྒྱལ་པོ་ཡོད་མ་རེད། དེ་ལ་དངོས་ངོ་ཐོག་འདི་ད་རྒྱལ་པོ་འདི་ག་ན་འགོ་ཚུགས་དགོས་ཟེར་ནས། ངའི་བསམ་པ། ས་སྐྱ་པ་བཙུགས། ད་འདི་1642གི་དུས་ཚོད་ནང་འདི་གང་ཆགས་འདུག་ཟེར་ནས། ད་བོད་ལ་འདི་ཀརྨ་བཀའ་བརྒྱུད་ཀྱི་ད་འདི་ཀརྨ་བཀའ་བརྒྱུད་ནང་ཤར་རྒྱལ་པོ་ཅིག་ཁམས་ཀྱི་རྒྱལ་པོ་ཆགས་འདུག་དེ་དུས་ད་དེ་རྒྱལ་བ་ད་ལྟ་སྐུ་ཐོག་ལྔ་པ་དང་པཎ་ཆེན་རིན་པོ་ཆེ་གིས་ང་རང་ཚོ་དེ་ག་ས་གུ་ཤྲི་ཁཱན་དང་བཀའ་མོལ་བྱས་ནས་ཁོ་རང་ཚོ་དེ་ནས་བོད་ལ་གདན་ཞུ། དེ་ཁོ་རང་ཚོ་ད་དེ་གཞན་མ་ཚོ་དགྲ་བཏུལ་བ་རེད་པ། 39ནང་ཤ་དེ་Western Tibet དེ་ཁོང་དབང་དུ་ལེན་པ་རེད། དེ་ནས་40 41ན་Central Tibet དེ་དབང་དུ་ལེན་པ་རེད། Eastern Tibet འདི་ཁམས་འདི་དང་འདི་ཁམས་ཨ་མདོ་ཟེར་རེད་པ། འོ་འདི་འདི་ལཱསི་ན་1641 42ན་ཁོང་ཚོ་དབང་ན་ལེན་པ་རེད། བྱས་ཙང་ད་རྒྱལ་བ་འདི་རྒྱལ་བ་རིན་པོ་ཆེ་ལ་འདི་ད་ཁོ་ཨལ་ཏན་ཁཱན་གྱིས་ད་འདི་གང་ག་བོད་ཀྱི་རྒྱལ་པོ་ཡིན་ཟེར་ནས་spiritual head བྱས་ནས་བྱས་པ་རེད། ཨལ་ཏན་ཁཱན་ཁོ་རང་རང་འདི་ང་ག་དེ་temporal head བྱས་ནས་བྱས་བསྡད་པ་རེད། ད་རྗེས་ལ་དེ་ཨལ་ཏན་ཁཱན་དེ་ག་ས་དེ་གྲོངས་པ་དང་ད་ཁོང་གི་སྲས་དེ་ཏོག་ཙམ་ད་མ་གཞི་ཞེ་དྲག་སི་ཊོང་ཅིག་མེད་པ་ཡིན་པ་འདྲ། དེ་རྒྱལ་བ་སྐུ་ཐོག་ལྔ་པོ་དེ་སྐུ་ཡོན་ཆེ་དྲགས་ཆེན་པོ་རེད། རྗེས་ལ་དེ་བསོད་ནམས་རྒྱ་མཚོ་བྱེད་མཁན་གཅིག་དེ་ཆགས་འདུག་བ། འདི་དེ་ཀླད་པ་ཞེ་དྲག་ཡག་པོ་ཡོད་མི་ཞིག་རེད། གང་ཡིན་ཟེར་ན་ཁོང་གིས་དེ་ཡག་པོ་གང་མ་བྱས་ནས་ཨལ་ཏན་ཁཱན་སྲས་དེ་ལ་དེ་དབང་ཕུལ་ནས་སི་པི་རི་ཅུ་ལི་ཌར་དེ་ཆགས་ལེན་འདུག་བ། ད་ལོ་དེ་འདི་ཆུ་རྟ་1642། དེའི་སྐབས་སུ་ན་ད་འབྲས་ལྗོངས་ཀྱི་ད་རྒྱལ་པོ་ཡང་དེ་ནང་བཞིན་ཆགས་པ་འདི་གཟིགས་ཡང་ཀ་ནེག་ཤན་འདི་གཟིགས་དགོས་རེད་བ། ཡིན་ཙང་ད་དེ་ཉིན་དེ་ད་རྒྱལ་བ་སྐུ་ཐོག་ལྔ་པ་གི་རྒྱལ་བ་རིན་པོ་ཆེ་གིས་དེ་བོད་གང་ག་གི་རྒྱལ་པོ་ཡིན་ཟེར་ནས་དབང་ལེན་པ་ཡིན་གྱི་རེད། མཁན་རིན་པོ་ཆེ་མཆོག་དང་སྤི་ཏི་རྒྱ་མཚོ་ལགས་རྣམ་གཉིས་ནས་འབྲས་ལྗོངས་སུ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐུ་དུས་སུ་ཁུལ་དེར་ཆོས་རྒྱལ་གྱི་སྐུ་རྒྱུད་ཕེབས་འགོ་ཚུགས་ཡོད་པ་ངོ་སྤྲོད་གནང་དོན་ལྟར། འདི་ག་གསར་འགོད་པ་ཁུལ་དེར་ལས་རིམ་དེའི་ཆེད་དུ་ཆེད་བཅར་ཞུ་སྐབས། འབྲས་ལྗོངས་ཀྱི་ད་ལྟའི་ཆོས་རྒྱལ་དབང་ཕྱུག་རྣམ་རྒྱལ་མཆོག་དང་མཇལ་མོལ་བྱུང་། སྐབས་དེར་ཆོས་རྒྱལ་མཆོག་གིས་འབྲས་ལྗོངས་སུ་ཆོས་རྒྱལ་གྱི་སྐུ་རྒྱུད་ཕེབས་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། འབྲས་ལྗོངས་ཆོས་རྒྱལ་གྱི་ད་སྐུ་རྒྱུད་འདི་ད་ང་ཚོའི་ཆོས་རྒྱལ་མཐུ་སྟོབས་རྣམ་རྒྱལ་དང་རྒྱལ་མོ་ཡེ་ཤེས་སྒྲོལ་མ་གཉིས་ཀྱིས་འབྲས་ལྗོངས་རྒྱལ་རབས་ཅིག་སྔོན་མ་ཅིག་རྩོམ་གནང་བ་ཅིག་འདུག་ད་འདི་ཕལ་ཆེར་ལོ་100་ལྷག་ཙམ་འགྲོ་གི་འདུག་དེའི་ནང་ལ་ཨ་ནི་འབྲས་ལྗོངས་ཆོས་རྒྱལ་གྱི་སྐུ་རྒྱུད་ད་གསུང་སྟངས་གཅིག་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྲས་བར་མ་དེ་ཨ་ནི་མདོ་ཁམས་ཕྱོགས་ལ་ཕེབས་པ་རེད་ཟེར་དེ་འདྲས་ཅིག་འདུག་གཅིག་དེ་ལོ་རྒྱུས་གཅིག་དེ་དེ་འདྲས་ཅིག་ཨ་ནི་ཕལ་ཆེར་ཁམས་མི་ཉག་གི་རྒྱལ་པོ་ཁྲི་ཐོག་21་གནང་འདུག་ཨ་ནི་དེའི་རྗེས་མ་གི་རྒྱལ་སྲས་གཅིག་ལ་ལུང་བསྟན་བབས་ནས་འབྲས་ལྗོངས་ལ་ཕེབས་ཡ་ལུང་བསྟན་བབས་ནས་ཨ་ནི་དེ་འདྲས་བྱས་ནས་ཁམས་མི་ཉག་ནས་ཚུར་དེ་འདྲས་ཕེབས། ཨ་ནི་ལྷ་ས་ཇོ་བོ་མཇལ་གནང་དུས་སྒང་ལ་ཇོ་བོ་དེ་གསུང་བྱོན་པ་རེད་ཟེར་ལོ་རྒྱུས་འདུག་ལ་རྒྱལ་རབས་ནང་ལ། ད་འདི་བྱེད་དུས་ཨ་ནི་རྒྱལ་སྲས་དེ་ལམ་ཁ་ལ་དེ་འདྲས་གྲོངས། དེ་ནི་ཁོ་རང་གི་སྲས་རྒྱལ་འབུམ་ཚ་ཞུ་མཁན་དེ་ཨ་ནི་དེའི་འབྲས་ལྗོངས་ལ་ད་ལྟ་དེ་གྲོ་མོ་ཁོངས་ལ་གཞིས་ཆགས་བཞུགས། ཨ་ནི་དེ་དེ་འདྲས་བྱུང་འདུག་ལ། དེ་བྱེད་དུས་ཨ་ནི་འདི་གི་སྐུ་ཐོག་ད་དུང་ལྔ་དྲུག་རྗེས་ལ་སྐུ་རྒྱུད་ནང་ལ་དེ་ནི་ཕུན་ཚོགས་རྣམ་རྒྱལ་ཞུ་མཁན་ཅིག་བྱུང་འདུག་ཨ། དེ་ཨ་ནི་གུ་རུ་རིན་པོ་ཆེ་གི་ལུང་བསྟན་འདྲ་མ་འདྲ་དེ་འདྲའི་ནང་ལ་ཁོ་རང་དེ་གུ་རུའི་སྤྲུལ་པ་ཅིག་དེ་འདྲའི་ཅིག་འབྲས་ལྗོངས་ལ་ཕེབས་ཡག་གི་ལུང་བསྟན་འདུག་ལ། དེ་མིན་པའི་གི་ཨ་ནི་གུ་རུ་རིན་པོ་ཆེ་ཁོ་རང་གི་སྤྲུལ་སྐུ་བཞི། བསྡོམས་ནས་བཞི་ཕེབས་ཡག་གི་ལུང་བསྟན་དེ་འདྲ་འདུག་ང་ཚོའི་རྒྱལ་རབས་ནང་། དེའི་གཏེར་སྟོན་སོ་སོ་གི་ལུང་བསྟན་འདི་ཚོ་ཚུར་བཏོན་གནང་དུས་སྒང་ལ་ཨ་ནི་གང་ཞུ་དགོས་རེད། དེ་སྤྲུལ་པའི་རྣལ་འབྱོར་ཆེ་བཞི་ཞུ་གི་འདུག་ཨང་། དེ་སྤྲུལ་པ་དེ་ག་རེ་སྤྲུལ་པ་རེད་ཟེར་ན་ཨ་ནི་དེ་གུ་རུ་རིན་པོ་ཆེ་ཁོ་རང་གི་སྤྲུལ་པ། གཅིག་དེ་ནི་ཨ་ནི་ད་ལྟ་ང་ཚོའི་ཆོས་རྒྱལ་སྐུ་རྒྱུད་དེ་ནི་ཕུན་ཚོགས་རྣམ་རྒྱལ་ཁོ་རང་བྱས། ཨ་ནི་གཅིག་དེ་ལྷ་བཙུན་ནམ་མཁའ་འཇིགས་མེད་ཀོང་པོ་ནས་ཚུར་ཕེབས། གཅིག་དེ་ཀ་ཐོག་ཀུན་ཏུ་བཟང་པོ་ཞུ་མཁན་དེ་བླ་མ་དེ་ཀ་ཐོག་དགོན་པ་ནས་ཕེབས་འདུག་ཨ་ནི་གཞན་མ་དེ་མངའ་བདག་སེམས་དཔའ་ཕུན་ཚོགས་ལ་དྭགས་ནས། ཕལ་ཆེར་ལ་དྭགས་ཆོས་རྒྱལ་གྱི་ཡང་སྐུ་རྒྱུད་ར་ཅིག་ཡིན་ས་རེད། ད་དེའི་གང་ག་བླ་མ་བསམ་གྱིས་མི་ཁྱབ་པ་གི་དེ་འདྲའི་གང་ཞུ་དགོས་རེད། སྐུ་ཡོན་དང་ཉམས་ལེན་དེ་འདྲ་ཧ་ལས་པའི་གི་དེ་འདྲ་ཡོད་པ་འདྲ། ད་ཡིན་ཡིན་གྱི་རེད་པ། དེ་གུ་རུའི་སྤྲུལ་པ་ཡིན་ཟེར་ན། དེ་ཡིན་ནི་ཁོང་ལྷན་རྒྱས་བཞི་དེ་གཅིག་གཅིག་ལ་མཇལ་འཕྲད་མེད་ན་ཡང་ཨ་ནི་སོ་སོ་སོ་གི་ལུང་བསྟན་དང་དེ་འདྲའི་བཀའ་བབས་དེ་འདྲའི་ཁྱེར་ནས་ཨ་ནི་འབྲས་ལྗོངས་ལ་དུས་གཅིག་ལ་ཞལ་འཛོམས། ཨ་ནི་ད་ལྟ་ང་ཚོ་ཕ་གིའི་ཡོག་སམ་ཟེར་ས་དེ་ལ་ཞལ་འཛོམས་ནས་ཨ་ནི་ཁོ་རང་ཚོ་གི་ཕྱོགས་བཞི་ནས་རེ་རེ་ཕེབས་འདུག་ཨ་ལ། འབྲས་ལྗོངས་ཕྱོགས་བཞི་ནས་རེ་རེ་ནས་ཕེབས། ཨ་ནི་འབྲས་ལྗོངས་དབུས་ལ་གནས་ལ་དེ་འདྲའི་འཛོམས་ནས་ཕེབས། དེ་ནས་དེ་ལ་གང་ག་བྱིན་རླབས་དེ་ཚོ་གནང་། དེ་ནས་ཕུན་ཚོགས་རྣམ་རྒྱལ་དེ་གསེར་ཁྲི་མངའ་གསོལ་བཟོས་གནང་འདུག་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ཁྲི་གསོལ་ཕུལ་ཡོང་དུས་སྐབས་ལ་གོང་ས་ལྔ་པའི་གི་ཡིན་ནི་ལྔ་པའི་སྐུ་དུས་ནས་ཡིན་ནི་བོད་གཞུང་ནས་དེ་འདྲའི་ཅིག་ད་གང་ཞུ་རེད། རྔན་པ་སོགས་འདྲ་འབྲས་ལྗོངས་པའི་ཁྱེའུ་ཟེར་གི་རེད། རྔན་པ་སོགས་འདྲ་དང་དེ་ནས་མཇལ་དར་སོགས་འདྲ་ཡིན་ནི་བོད་ནས་སྐུ་ཚབ་བཏང་བ་དེ་འདྲའི་གི་ལོ་རྒྱུས་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་བོད་ཀྱི་འབྲས་ལྗོངས་དང་འབྲེལ་བ་གང་རེད་ཟེར་དུས། ད་ལྟ་ཕལ་ཆེར་ཁྱོད་རང་ཚོ་གཟིགས་པ་ཡིན་ན་ཞྭ་སྒབ་བོད་ཀྱི་སྲིད་དོན་རྒྱལ་རབས་ཟེར་མཁན་ཞིག་ཡོད་རེད། བོད་ཀྱི་སྲིད་དོན་རྒྱལ་རབས་འདི་ཚོ་གཟིགས་ན་འབྲས་ལྗོངས་དང་འབྲེལ་བ་མེད་པ་ཕལ་ཆེར་ཡོད་མ་རེད། འབྲས་ལྗོངས་དང་འབྲེལ་བ་དཔེ་མ་སྲིད་དམ་ཟབ་རེད། སྤ་རོ་ཅིག་ལ་ཕལ་ཆེར་ང་ཚོའི་ཆོས་རྒྱལ་སྐུ་ཕྲེང་བཞི་པ་དེ་ཡིན་ས་རེད། དེའི་སྐུ་ཆུང་བའི་སྒང་ལ་ ཨ་ནི་གང་ཞུ་དགོས་རེད། ད་ལྟ་འབྲུག་ལུང་པ་ཟེར་མཁན་དེ་རྗེས་ལ་ཆགས་པ་རེད་པ། ཡིན་ན་ཕལ་ཆེར་དེ་སྤ་རོ་གི་ཕྱོགས་ནས་དེ་འདྲའི་དམག་ཡོང་ནས། ཨ་ནི་སྤ་རོ་གི་ས་མཚམས་བར་དུ་འབྲས་ལྗོངས་ཀྱི་ས་མཚམས་དེ་ཤར་ངོས་དེ་ཕ་གི་བར་དུ་ཡོད་ས་རེད། ཕ་ནས་དམག་ཡོང་ནས་ཨ་ནི་དེ་ལ་དམག་བརྒྱབ་དེ་བྱས་ནས་ཡང་ལོ་དྲུག་བདུན་ཅིག་དེ་འདྲས་བྱས་ནས་ཟང་ངེ་ཟིང་ངེ་ཐོན། དེ་འདྲས་ཅིག་བྱུང་འདྲ། ཨ་ནི་དེ་ནས་ཡང་འབྲས་ལྗོངས་ཀྱི་ཚོ་གི་དེ་དུས་ཞི་བ་རེད་འདུག་དམག་བརྒྱབ་མ་ནུས་བྱས། ཨ་ནི་ཡིན་ནའི་ད་དམག་མ་བརྒྱབ་ན་ནི་འདི་ཚོ་ཐོན་འགྲོ་ས་མ་རེད་ཟེར་ནས་ཡང་འབྲུག་པ་འདི་ཚོ་ག་ལེར་བྱས་ནས་མར་ཕུད། དེ་ནས་ད་ལྟ་ཕ་གི་ད་ལྟའི་གི་འབྲས་ལྗོངས་ཀྱི་ས་མཚམས་ཕ་གི་རི་ནག་ཟེར་ས་དེ་ལ་དེ་བར་དུ་ཕར་ཕུད། ཨ་ནི་ཀ་ལོན་སྦུག་ཕྱོགས་ལ་ཕར་ཕུད་འདུག་ཨ། དེ་ནས་ཕར་ཕུད་ཡག་གི་དེ་འདྲའི་གི་འཆར་གཞི་ཡོད་པ་འདྲ། དེ་ཡིན་ནའི་འདིའི་སྐབས་དེ་ལ་ཡང་ནུབ་ཕྱོགས་ནས་གོར་ཁའི་གི་དམག་ཤུགས་ཆེན་པོ་ཐོན་ནས། གོར་ཁའི་དམག་ཤུགས་ཆེན་པོ་ཐོན་ནས་ཨ་ནི་འདི་གལ་ཆེ་བ་ཡོད་ཙང་ཨ་ནི་དེ་ནི་ཡང་ཕལ་ཆེར་ལོ་80་འདི་འདྲའི་ཅིག་གི་གོར་ཁ་དེ་ཚོ་ག་ཚད་ཚུར་ཡོང་ང་ཚོས་ཕར་དམག་དེ་གོར་ཁ་དེ་ཚོ་ཕར་དམག་ཡང་དུ་ཡང་དུ་ཡང་དུ་དེ་བཏོན་འདི་འདྲ་བྱས་འདུག་ལ། འབྲུག་གི་དམག་དེ་འབྲས་ལྗོངས་ནས་ཡོང་བ་ཤེས་ཟེར། འདི་རྒྱལ་པོ་གསུམ་པ་དེ་ཕྱག་རྡོར་རྣམ་རྒྱལ་དེ། ད་དགུང་ལོ་ན་ཚོད་གཞོན་པོ་ཡོད། གཞོན་པོའི་སྐབས་སུ་འདི་ནས་ཡར་དེ་བོད་ལ་ད་བཞུགས་པའི་སྐབས་སུ་རྒྱལ་བ་སྐུ་ཐོག་ལྔ་པའི་གི་ཕོ་བྲང་ན་དེ་འདི་སློབ་སྦྱོང་བྱས་པ་རེད་པ། སྲིད་དེ་ཏཱ་ལའི་བླ་མ་གི་ཨོ་ཕིས་ན་ག་འདྲ་བྱས་ནས་བྱས་པ་འདུག་ཁོ་རང་ཚོ་ཇི་ལྟར་ད་གཟིགས་ཡོད་ཀྱི་རེད་པ། དེ་ཡིན་ཙང་ག་དུས་ག་དུས་འབྲས་ལྗོངས་ལ་དཀའ་ལས་ཁག་པོ་ཐུག་ག་ས་ཆ་དཔེར་ན་འབྲུག་གི་དམག་རྒྱག་པའི་སྐབས་སུ་བོད་ཀྱིས་རོགས་རམ་བྱས་ནས་ད་ཁ་ཚོད་དེ་འགྲིག་ག་རེད། ལོ་འབྲས་ལྗོངས་ད་ག་ག་ཚོད་རེད། ཏོག་ཙམ་ད་ང་རང་གུ་ཕོག་ནས་ཡང་འབྲས་ལྗོངས་འབྲས་ལྗོངས་བཞག་པ་རེད། དེ་ནི་ད་རྗེས་ལ་དེ་ང་རང་ཚོ་དེ་ག་ཞུ་བྱས་ལ་དེ་གོར་ཁ་ཨེ་ཊེག་ན་དེ་ཞེ་དྲག་དེ་བྱས་པ་རེད་ལ། སྐབས་སྐབས་ལ་དཀའ་ལས་འབྲས་ལྗོངས་ལ་ག་དུས་ག་དུས་དཀའ་ལས་བཞག་པ་བོད་ཀྱི་རྒྱབ་ལ་རོགས་རམ་བྱས་བྱས་པ་རང་རེད། ཆོས་རྒྱལ་ཐ་མ་ད་ལྟ་དཔལ་ལྡན་དོན་གྲུབ་རྣམ་རྒྱལ་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་རྒྱལ་པོའི་གི་ད་ཅིག་བཙུན་མོ་བཞེས་གནང་ཡ་ཆོག་རེད་བ། དེ་གི་དེ་གཞིས་ཀ་ག་བ་ནས་ཆགས་ཡོད་ན་ག་འདྲས་ན། བཙུན་མོ་དེ་མང་ཆེ་དེ་ཡར་དེ་ར་བོད་ལ་རང་ཁོང་རང་ཚོ་དེ་གདན་ཞུ་གི་འདུག་བ། ཆོས་རྒྱལ་དང་པོ་ཕུན་ཚོགས་རྣམ་རྒྱལ་ཚོ་ག་འདྲ་ཡིན་ང་དེ་འདྲ་ཟེར་ནས་ཞུ་ཐུབ་ཀྱི་མ་རེད། དེ་བཞིན་ད་འདི་ད་དཔེར་ན་བསྟན་སྲུང་རྣམ་རྒྱལ་ཡིན་ན་ཡིན་བོད་ལ་རེད། ད་ཕྱག་རྡོར་རྣམ་རྒྱལ་རེད། དེ་རང་དེ་རང་རེད། འདི་འདྲ་བྱས་ནས་མང་ཆེ་དེ་ད་བོད་ལ་རང་རང་རེད། དེ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་གཉེན་མའི་ལྷ་ལྕམ་དེ་སངས་རྒྱས་བདེ་སྐྱིད་བྱས་ནས་བོད་ཀྱི་རང་རེད། ངའི་ཨ་མ་ལགས་བསམ་གྲུབ་ཕོ་བྲང་གི་སྲས་མོ་རེད། ཨ་ནི་ཕལ་ཆེར་57་དུ་བ་ལ་གཤེགས་མེད་འགྲོ། དེ་བྱེད་དུས་ད་ངའི་གི་རྨོ་ལགས་དེ་ང་ཚོའི་རྒྱལ་ཡུམ་ར་ཁ་ཤ་ནས་ཚུར་མནའ་མ་ཕེབས་འབྱོར་བ་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་གྱི་བཙུན་མོ་རེད། ཆོས་རྒྱལ་མཆོག་གིས་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་གྱུར་པའི་སྐབས་ཀྱི་འབྲས་ལྗོངས་ཀྱི་ཆོས་རྒྱལ་12་པ་དང་། ད་ལྟའི་ཆོས་རྒྱལ་མཆོག་གི་ཡབ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་སྐུ་དུས་སུ། ཡུལ་ལུང་ནང་ཤེས་ཡོན་དང་དཔལ་འབྱོར། འཕྲོད་བསྟེན་སོགས་ཀྱི་ལས་གཞི་དང་འབྲེལ་ནས་འཛུགས་སྐྲུན་ཡར་རྒྱས་ཤུགས་ཆེར་གནང་བ་དྲན་གསོ་དང་སྦྲགས། 1956་ལོར་སྟོན་པ་འཁྲུངས་ནས་ལོ་2500་འཁོར་བའི་དུས་སུ། མ་འོངས་བོད་ལ་དུས་འགྱུར་དང་ཛ་དྲག་གི་གནས་སྟངས་ཡོང་ཉེན་ལ་གཟིགས་ནས། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ཀྱི་བརྒྱུད་དེ་མཛད་སྒོ་དེར་གདན་འདྲེན་ཞུས་ཡོད་པ་གསུངས་སོང་། རྒྱལ་བ་རིན་པོ་ཆེ་ཕལ་ཆེར་1956་ལ་ཅིག་རྒྱ་གར་ཞིག་ཕེབས་འདུག་ཨ། དེ་འདི་ཕེབས་སྟངས་དེ་ང་ཚོའི་སངས་རྒྱས་ཤཱཀྱ་ཐུབ་པའི་གི་ལོ་2500་གི་དུས་ཆེན་དེ་རེད་འདུག་ཨ། ས་ག་ཟླ་བ། ཨ་ནི་ང་ཚོའི་ཆོས་རྒྱལ་ཞིང་གཤེགས་དེ་དེ་དུས་སྒང་ལ་རྒྱལ་སྲས་རེད། ཡིན་ནའི་ཁོ་རང་དེ་ Maha Bodhi Society of India དེ་ཁོང་སི་རི་ལང་ཀ་དགེ་སློང་ཚོ་གིས་བཙུགས་གནང་གནང་བ་རེད་པ། ཡིན་ནའི་འདི་གི་དབུ་འཛིན་དེ་པི་རེ་སི་ཌེན་ཊི་དེ་ཆོས་རྒྱལ་ཞིང་གཤེགས་དེ་ལོ་ཁ་ཤས་ཅིག་དེ་འདྲས་བྱས་གནང་ནས་བཞུགས་ཡོད་རེད། འདི་བཞུགས་ཡོད་དུས་སྒང་ལ་ཆོས་རྒྱལ་ཁོ་རང་གི་ད་ཡིན་ནའི་ཡ་ལྷ་ས་དུ་བ་ཚར་ཁ་ཤས་ཕེབས་ཡོད་རེད། དེ་ངས་ཨ་མ་ལགས་མཇལ་དེ་འདྲས་བྱས་མཇལ་གནང་ནས་ཨ་ནི་མ་འོངས་པ་ལ་དེ་ཁོ་རང་གི་དེ་ནས་དྲུང་འཚོ་སྐྱོན་པ་རེད་པ། དེ་བྱེད་དུས་ཨ་ནི་བོད་ལ་ཡར་མར་ཕེབས་ཞུ་དུས་དེ་དུས་རྒྱལ་བ་རིན་པོ་ཆེ་མཇལ་གནང་གི་ཡོད་ས་རེད། ཨ་ནི་ཡང་ལྷ་ས་ཕེབས་ཡོང་དུས་སྒང་ལ་བོད་ཀྱི་སྲིད་བྱུས་དེ་མ་འོངས་པ་ལ་ ད་དེ་འདྲའི་སྡུག་རུ་འགྲོ་ཡ་གི་དེ་འདྲའི་གང་གཟིགས་ཡོད་ས་རེད་པ། གཟིགས་ཡོད་ཙང་ཨ་ནི་དེ་ལོ་2500་གི་དུས་ཆེན་འདི་གི་ཨ་ནི་གང་ཞུ་རེད། ཁ་བཏགས་ནས་ཁོ་རང་གི་ཐུགས་བསམ་བཞེས་ནས་ད་རྒྱལ་བ་རིན་པོ་ཆེ་དང་དེ་གཙོ་བོ་རྒྱ་གར་གྱི་སྲིད་འཛིན་ནེ་རུ་དང་འབྲེལ་བ་ཞིག་ཡོང་ཐབས་ཅིག་བྱས་ནས་ཨ་ནི་ཁོ་རང་གིས་དང་པོ་ནེ་རུ་ལ་ཞུས་གནང་ནས་ནེ་རུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དེ་ནི་བླ་མ་ཁག་དེ་འདྲས་བོད་ནས་མར་དེ་དུས་ཆེན་ལ་དེ་འདྲས་གདན་འདྲེན་ཞུ་གནང་གི་ཐུགས་རྩིས་ཡོད། དེ་ནི་ནེ་རུ་གིས་དེ་ལ་དགག་པ་གང་ཡང་མེད་ཞུས་འདུག་ང་། ཨ་ནི་འདི་འདྲས་ཞུས་གནང་དུས་སྒང་ལ་ཨ་ནི་དེ་འདྲས་བྱས་མར་གདན་འདྲེན་ཞུས་གནང་འདུག་ང་། ཞུས་གནང་དུས་ཨ་ནི་བོད་ནས་མར་ཕེབས་ཡོང་དུས་56་རེད། ཨ་ནི་དེ་དུས་ཡི་གེ་ང་ཚོ་ཡི་གེ་ཕོ་བྲང་གཙུག་ལག་ཁང་ལ་བཞུགས་ས་དེ་སྐུ་མལ་གསོས་དེ་འདྲས་གནང་། དེ་དུས་ང་སྤུ་གུ་ཆུང་ཆུང་རེད་བ། དེ་དུས་ངས་དྲན་ཟེར་དུས་དེ་འདྲས་དབང་རག་གནང་དུས་ང་སྤུ་གུ་ཡིན་དུས་རྒྱབ་ལོགས་ནས་གཅིག་གིས་ཡར་བཀྱགས་ནས་དེ་ནི་ཕྱག་དབང་ཞུ་བ་དང་དེ་འདྲས་ཡར་བཀྱགས་པ་ཅིག་དྲན་གྱི་འདུག་ཨ་ནི་རྗེས་མ་ད་དུ་བ་ལ་སྐུ་པར་དེ་འདྲས་ཁ་ཤས་འདུག་ཨ་དྲན་གྱི་འདུག་ཨ་ནི་དེ་དུས་སྒང་ལ་དེ་ག་ཟེར་དགོས་རེད། ད་མུ་བི་ཟེར་དགོས་རེད་བ། མུ་བི་དེ་འདྲས་བསྐྱོན་པ་དེ་འདྲས་ཆ་ཚང་འདུག་ཨ། རྒྱལ་བ་རིན་པོ་ཆེ་འབྲས་ལྗོངས་ལ་མར་ཕེབས། དེ་ནས་མར་གཙུག་ལག་ཁང་ཕེབས། དེ་ནས་ཡར་གང་ག་བསང་འདི་ལམ་ཁ་གང་ག་དེ་ནས་ཡར་བསང་བཏང་དེ་འདྲས་ཅིག་དེ་འདྲས་ཀྱི་མུ་བི་དེ་འདྲས་མང་པོ་འདུག་ལ། ཨ་ནི་ད་དུས་དུས་ཕལ་ཆེར་དང་པོ་མཇལ་བའི་དུས་དེ་ཡིན་ས་རེད། དེ་བྱེད་དུས་ད་དེ་གལ་ཆེན་པོ་འདུག་ཨ། སྔ་མོ་ཆོས་རྒྱལ་ཁོ་རང་གིས་དེ་འདྲས་གདན་འདྲེན་ཞུས་གནང་བ་རེད། ད་དེ་མི་མང་པོ་ཧ་གོ་གི་ཡོད་ས་མ་རེད། ག་འདྲས་ཕེབས་སྟངས་དང་ག་འདྲས་རེད། དེ་ཆོས་རྒྱལ་ཁོ་རང་གི་སྲིད་བྱུས་དེ་ད་སྡུག་ཅག་ཅིག་ཆགས་ཡིན་པ་མཁྱེན་ནས་དེ་སྔོན་ནས་འབྲེལ་བ་ཞུས་གནང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བྲོས་ཕེབས་དུས་ད་དེ་ལོ་གསུམ་རྗེས་ལ་རེད་བ། ལོ་གསུམ་གཅིག་པོ་རེད་བ། ཨ་ནི་བྲོས་ཕེབས་དུས་སྒང་ལ་ཨ་ནི་ལམ་སང་སྔོན་ནས་ནེ་རུ་དང་གང་ག་མཇལ་འཕྲད་ཡོད་ཙང་ཨ་ནི་ཏོག་ཙམ་ཨ་ནི་བལ་པོ་ཚོ་མར་དེ་སྐྱབས་བཅོལ་བ་མར་བོད་ཡོང་དུས་སྒང་ལ་ཨ་ནི་རོགས་རམ་ཐོབ་སྟངས་དང་ཏོག་ཙམ་ཁྱད་པར་འགྲོ་ཡོད་མེད་འགྲོ་རེད་བ་ལ། དཔེར་ན་དེ་ད་དུང་ང་ཚོའི་འབྲས་ལྗོངས་ལ་དཔེ་མཛོད་ཁང་འདུག་ག་ལ། དེ་56་དུ་བ་ནས་བསྐྱོན་པ་རེད། དེ་གང་ཡིན་ཟེར་ན། རྒྱ་མི་དེ་དམར་ཤོག་རེད། དམར་ཤོག་དེ་འཛམ་བུ་གླིང་གཞན་མ་ལས་ཡོག་ཡོད་རེད་པ། དམར་ཤོག་ལྟ་བ་དེ་ལ་ཆོས་ལ་མ་དགའ་བ་བྱས། ཨ་ནི་ད་བོད་ཀྱི་ཆོས་ཀྱི་བསྟན་པ་དེ་ཕལ་ཆེར་མེད་པར་འགྲོ་ས་རེད་དགོངས་ནས་ཨ་ནི་དཔེ་མཛོད་ཁང་དེ་བཙུགས་ན་སྔ་ས་ས་ནས་ཨ་ནི་ཕྱག་དཔེ་ག་ཚོད་ཡོད་ནས་ཁོ་རང་གིས་ཕར་རུག་རུག་གནང་། ད་ལྟ་དཔེ་མཛོད་ཁང་བཙུགས་གནང་ཡ་དེ་ནི་རེད་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་ཞབས་སོར་འཁོད་པ་ཙམ་གྱིས་མི་སྟོང་ཚོ་དེ་འདྲའི་ལོ་སྟོང་ཚོ་ལས་བརྒལ་བ་དེ་འདྲའི་མང་པོ་ཅིག་གིས་དད་པ་སྐྱེས། ཡིད་བཞིན་ནོར་བུའི་གི་ད་ཅིག་གསུང་ཆོས་དེ་འདྲའི་ཚོ་ཉན་ཡོང་དུས་ཙམ་པ་ཏན་ཏན་ཁོང་ཚོ་མི་ཚེ་ལ་འགྱུར་བ་འགྲོ་གི་ཡོད་རེད། རེད་བ་ལ། དཔེར་ན་ང་ཚོ་རང་ཡིན་ན་ཡང་དེ་རེད་འདུག་བ་ལ། ཏན་ཏན་ང་ཚོ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ཡང་ཏན་ཏན་འགྱུར་བ་འགྲོ་ཡ་ཅིག་གང་ཡིན་ཟེར་ན། ད་༸གོང་ས་སྐྱབས་མགོན་ཆེན་པོ་གིས་གང་གསུངས་པ་དེ་ད་ང་ཚོ་དེ་དཔེ་ཆའི་གི་ཐ་སྙད་ལ་དཔེ་ཐོག་གི་སྒྲོ་རྡུང་ཟེར་མཁན་ཅིག་ཡོད་རེད་བ། དེ་འདྲའི་ཁྱོན་ནས་ཡོད་མ་རེད། ད་གཅིག་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་འདྲ་པོ་ཅིག་ཟེར་ད་རེད་བ་ལ། ད་མི་ག་ཚོད་ཡོད་རེད། ད་བྱེ་བ་དང་དུང་ཕྱུར་དེ་འདྲའི་མང་པོ་7 billion་ཟེར་གི་འདུག་བ་ལ། དེ་འདྲའི་མི་རིགས་གཅིག་ཡིན་པའི་གི་འདུ་ཤེས་སྐྱེ་དགོས་རེད་གསུངས་ནས་ཙམ་པ་ཏན་ཏན་རང་འགྱུར་བ་འགྲོ་གི་རེད་བ་ལ། དེ་བྱིན་རླབས་ཆེན་པོ་རེད། བྱིན་རླབས་ཟེར་མཁན་རྡོག་རྡོག་དེ་འདྲ་ཉན་ཡ་ཅིག་ཡོད་མ་རེད་བ། རིན་པོ་ཆེ་ནི་དངོས་གནས་སངས་རྒྱས་ནང་བཞིན་རེད། ཀུན་ལ་བཀའ་ལ་གནོད་པ་མེད་པའི་བཀའ་མོལ་གསུང་གི་འདུག་ལ། ཕན་པའི་བཀའ་མོལ་གསུང་གི་རེད་པ། འོ་འདི་འདི་ན་འདི་པོ་ལི་ཊིག་སི་ཡོད་མ་རེད། རི་ཡ་ལི་ཊི་གང་ཐོན་ཤེས། འདི་རི་ལི་ཇན་རེད། གཞན་ད་དེང་སང་ད་རི་ལི་ཇན་འདི་ད་སྐབས་སྐབས་ལ་ལས་དོ་ག་ས་ར་ཅེས་མཐོང་གི་འདུག་ཕར་ཕུལ་ཤེས་ཡིན་ན་ཚུར་ད་འདི་གསུང་ཤེས་ཡོད་པ་དེ་ཚོ་མ་བྱུང་བ་རེད་པ། རྒྱལ་བ་རིན་པོ་ཆེ་ནི་དངོས་གནས་སངས་རྒྱས་རེད། ཁོང་ལྟ་བུ་ན་ད་མི་ཚེའི་ནང་ལོགས་ནས་སོ་སོའི་དུས་ཚོད་ཡག་ཤོས་དེ་གའི་དེ་ད་ཅིག་རྒྱ་གར་གཞུང་གི་ནང་ལོགས་ཕྱག་ལས་གནང་ཡ་དང་ལྷག་པར་དུ་རྒྱ་གར་གྲོས་ཚོགས་ནང་ལོགས་MP་འདུག་སེ་ཕྱག་ལས་གནང་ཡོད་རེད་བ་ལ། ད་ཅིག་ཁོང་རྒྱུན་རིང་པོ་ཆབ་སྲིད་མི་སྣ་ཅིག་ཡིན་པ་པོ་ལི་ཊི་ཀལ་ཅིག་ཡིན་པ་ཆ་ནས་ར། ཨ་ནི་ཅིག་བོད་ཀྱི་འཐབ་རྩོད་བྱེད་ཡོད་རེད་བ་ལ། བོད་ཀྱི་འཐབ་རྩོད་གླེང་དུས་ཁོང་གིས་ག་འདྲ་ཅིག་ལ་ངོས་འཛིན་གནང་གི། ད་འདི་ང་ཚོས་ད་ག་ཞིག་བོད་ཀྱི་ད་ད་ལྟ་འདི་རི་ཡ་ལི་ཊི་འདི་བསྡད་ཟིན་ནས་འདི་ད་རྒྱ་མི་མཉམ་པོ་ཌིལ་བྱེད་དགོས་རེད་མ་རེད་པ་ལ། རྒྱ་མི་ད་ད་ལྟ་འདི་བས་ནས་སུའི་སྐད་ཆ་ཉན་གི་མ་རེད། ངའི་བསམ་པ་ད་ལྟ་ལས་སླ་པོ་ད་དགག་སྒྲ་ད་དགག་སྒྲ་དང་ད་བྱུང་ནས་ཆ་ཆ་མ་ཉན་སང་ཉིན་དུས་གང་ཐོན་སུ་ཧ་གོ་གི་མ་རེད། ད་ལྟ་དེ་དཔེར་ན་ད་ང་རང་ཚོ་ད་མའོ་ཙེ་ཏུང་གི་རྗེས་ལ་ད་ཏེང་ཞའོ་ཕིང་དེ་ནང་བཞིན་ཡིན་ན་རྒྱལ་པོ་ནས་ཏོག་ཙམ་ད་ཅན་ཅན་ཡིན་ཁག་པོ་རེད། དེ་ཙང་ད་ངའི་བསམ་པ་ རྒྱ་མི་ཚོ་ཁོ་རང་ག་ཚོད་འདི་འདྲ་བྱས་རུང་ཡང་། ད་བོད་པ་འདི་ཚོ་རྒྱ་མི་གི་མཉམ་པོ་དང་བསྟན་སྐྱོང་ཁོང་ཚོ་བློ་གཏད་གི་མ་རེད་པ། འདི་ཚོ་ཁོང་ཤེས་ཤེས་པ་རེད། ད་འདི་བློ་འདི་ཁོང་ལེན་ས་གི་ཐབས་འདི་བྱེད་དགོས་རེད་པ། འདི་ད་ངས་བསམ་པ་རྒྱལ་བ་རིན་པོ་ཆེ་གི་འདི་ད་ག་མ་ཚོ་ཨོ་ཊོ་ནོ་མ་སི་ཨོ་ཊོ་ནོ་མི་བྱས་ནས་ང་རང་ཚོ་ཊེ་ཌི་ཤན་ཀལ་ཅར་འདི་མ་བརྗེད་པ་འདི་པི་ལན་བྱེད་དགོས་འདི་the best solution རེད། ཁོང་གི་འོག་ན་སྡོད་རུང་ཡང་ང་ཅག་བོད་པ་འདི་ཚོ་རང་གི་ལུགས་སྲོལ་ཆེ་ག་འདི་ང་རང་ཚོ་བཞག་ཐུབ་པ་ཅིག་དེ་འདྲ་ཅིག་གྲ་སྒྲིག་འཐེན་ཚུགས་ན་འདི་ཡག་པོ་ཡིན་ཟེར་ང་དེ་འདྲ་བསམ་གི་ཡིན། ཁོང་རྣམ་པ་གཙོས་བོད་རིགས་གཙོ་བོར་གྱུར་པའི་ཧི་མ་ལའི་ས་ཚིགས་ཁག་ཏུ་གནས་མཁན་གྱི་བོད་ཡིག་སྤྱོད་མཁན་ཚོས་རང་གི་སྐད་ཡིག་དང་རིག་གཞུང་། ནང་ཆོས་དང་ཡུལ་སྲོལ་གོམས་གཤིས་རྣམས་སྲོག་ཤིང་དུ་ངོས་འཛིན་ནས་སྲུང་སྐྱོབ་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་སོང་། ང་ཚོས་ཆོས་སློབ་སྦྱོང་བྱེད་ཡ་ཚང་མ་དབུ་ནས་མགོ་ནས་མཇུག་གི་བར་དུ་ཆུང་ཆུང་ནས་ད་ལྟ་བར་དུ་ང་ཚོ་འདི་ཆོས་ང་རང་ཚོའི་གི་ཆོས་དང་རིག་གཞུང་ཐོག་ནས་སྐད་འདི་རང་གི་ཐོག་ནས་མི་ཌི་ཡམ་ཊི་བེ་ཊན་སྐད་འདི་ཐོག་ནས་ཕར་ཆོས་བཤད་ཆོས་བཤད་དེ་ནས་ཆོས་སྦྱང་སློབ་སྦྱོང་བྱས་ཡོང་དུས་སྐབས་ལ་དེ་ང་ཚོའི་སེམས་ན་འདི་འདྲ་དྲན་ཡོང་གི་རེད། ཨ་ཁ་འདི་ང་ཚོའི་གི་བོད་ཀྱི་ཆོས་དང་རིག་གཞུང་དེ་ཕྱུག་པ་ལ། སྐད་ཡིག་འདི་བརྫིས་པ་ལ་སྐད་ཡིག་འདི་ནང་ལོགས་ལ་དེ་ནས་འཛམ་བུ་གླིང་ནང་དུ་མེད་མཁན་གྱི་ནང་པ་སངས་རྒྱས་པའི་གི་བཀའ་མདོ་རྒྱུད་བསྟན་བཅོས་ཀྱི་དགོངས་དོན་ཚང་མ་ཕར་ང་རང་ཚོ་གི་སྐད་ཐོག་ནས་ཤེས་ཆོག་ཆོག་བསླབ་ཆོག་ཆོག་ཧ་གོ་ཆོག་ཆོག་ཡོད་བསྡད་མཁན་དེ་དེ་ང་ཚོའི་སྐད་ལ་འདུག་ཨ། དེ་ང་ཚོའི་སྐད་འདི་ལ་ད་ཉིན་མཚན་མེད་པར་བརྩོན་པ་བྱས་ནས་གཞོན་སྐྱེས་བུ་རེད་བུ་མོ་རེད་ལབ་ཡ་མི་འདུག་ཚང་མས་ཀྱི་གྲྭ་པ་རེད་ལབ་ཡ་མི་འདུག་ཚང་མས་ཀྱི་ཨུ་རུ་མུ་རུ་གི་སོ་སོའི་གི་ཆོས་དང་རིག་གཞུང་འདི་བདག་པོ་བརྒྱབ། སོ་སོའི་གི་སྐད་དེ་ལ་དོ་སྣང་བྱས། སྐད་དེ་ག་འདྲས་བྱས་ནས་ཡར་རྒྱས་བཏང་ན་འགོ་དང་པོ་ཁོ་རང་མི་མེད་པ་བཏང་ཐུབ་མ་རེད། སྐད་དེ་མེད་པ་ཏན་ཏན་བཏང་ཐུབ་ཀྱི་རེད་ད། སྐད་དེ་ཡིན་གཅིག་མིན་གཅིག་གི་སོ་སོས་ཀྱི་རྒྱབ་ཤ་ཡིན་ན་དེ་ནི་ང་ཚོའི་འདི་ང་རང་ད་ལྟ་རྒྱབ་སྡོད་མཁན་གྱི་སྐད་དེ་གསོན་པོ་ཆགས་པ་ཡིན་ན། དེ་སྐད་དེ་གསོན་པོ་ཆགས་པ་ཡིན་ན་ང་ཚོའི་འབྲས་ལྗོངས་སྐད་དེ་གསོན་པོ་བསྡད་པ་རེད། གཞིར་བཞག་རེད། འདི་སྐད་དེ་གསོན་པོ་ཆགས་ན་ང་ཚོ་འབྲུག་གི་སྐད་གསོན་པོ་ཆགས་འགྲོ་གི་རེད། ལ་དྭགས་རེད། ཁུ་ནུ་རེད། ག་བ་ག་ས་རེད། ཧི་མ་ལ་ཡའི་གི་མི་རིགས་རིགས་རྒྱུད་ཚང་མ་གི་སྐད་དེ་གསོན་པོ་ཆགས་གི་རེད། འདི་སྡོད་བསྡད་གི་རེད། ཁོ་རང་ལའིབ་སྡོད་བསྡད་གི་རེད། ད་བོད་པ་ང་ཚོ་ད་ག་ཚོད་ཡོད་རེད། རྒྱ་གར་གི་རྩིས་ནང་ཤ་རྩིས་བྱས་ན་ང་ཚོ་ཀ་རོར་ག་ཚོད་ཡོད་རེད། ད་བསྡོམས་པའི་འབྲས་ལྗོངས་འབྲུག་ད་གང་ག་བསྡོམས་ཏེ་ག་ཚོད་ཀ་རོར་2་ཡོང་གི་རེད། ཡོང་གི་མ་རེད། ཡུ་པི་སི་ཊེཊ་གཅིག་ན་ཀ་རོར་14་མ་15་ཡོད་རེད། ངའི་སེམས་ཚོད་ལ་ང་ཅག་དེ་ག་ས་ག་སྡོད་རུང་ཡང་ང་ཅག་དེ་གཅིག་མནོ་སྟེ། ང་ཅག་ཁ་གྱེས་ཐག་མ་བྱས་བྱས་ནས། གཏིང་འདི་ང་རང་ཚོ་གཅིག་ཡིན། ང་ཚོ་ཡོང་ཡ་དེ་གཅིག་ཡིན། དེ་ཆེ་ས་དེ་འདི་ནས་ཡོང་བ་ཡིན། ས་ཆ་འདི་ཡོང་བྱས་ནས་འཆམ་སྟེ། ད་ད་ལྟའི་དུས་ཚོད་ན་དེ་ང་རང་ཚོ་རིག་གཞུང་འདི་གཏན་ནས་མ་སྤང་དགོས་རེད། ད་འདིའི་ཐོག་ལ་དེ་ང་ཅག་དེ་མ་སྤང་གི། འདི་དེ་སྒྲིང་སྒྲིང་བྱས་ནས་ད་རུང་ཡང་ཤུགས་བཏོན་ནས་སྡོད་གི་རེད། ལ་དྭགས་ནས་ཡ་གི་ང་ཚོ་ཨ་རུ་ན་ཅལ་པར་དེཤ་བར་དུ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནི་ནང་པའི་མི་རིགས་འདི་ཚོ་གི་ད་ང་ཚོ་གི་དེ་ནི་ཕ་ནོར་ཡིན་བསམ་ནས་དེ་ནི་བསམ་བློ་བཏང་བ་ཙམ་དུ་མ་ཟད་ལག་ལེན་བསྟར་བྱས་ནས་ད་ང་ཚོ་གི་ཆོས་དང་རིག་གཞུང་ལུགས་སྲོལ་གོམས་གཤིས་ལ་སོགས་པ་འདི་ཡུན་ནས་ཡུན་དུ་གནས་པའི་ཕྱིར་ད་ང་ཚོ་གི་འདི་ལ་འབད་བརྩོན་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་འབད་བརྩོན་གནང་དགོས་ཡ་ལ་དང་པོ་ང་ཚོ་ལ་མེད་དུ་མི་རུང་བའི་གི་ཆ་རྐྱེན་དེ་གང་རེད་དུ་ཞུ་བ་ཡིན་ན་བོད་ཡིག་སྦྱང་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་དགོས་ཀྱི་འདུག་བོད་ཡིག་མ་སྦྱངས་ན་ང་ཚོ་ཡི་ད་རིག་གཞུང་འདི་ཚོ་བདག་པོ་སྐྱོན་ཡ་ཟེར་མཁན་དེ་ད་མི་སྲིད་པ་རེད། དེ་ག་ནང་བཞིན་དེ་ནི་ཡུལ་རང་རང་སོ་སོ་ལ་སྐད་ཡོད་རེད། ཡི་གེ་ཡོད་རེད། འདི་སྐད་དེ་ཡང་མ་ཉམས་པ་བྱས་ནས་མཉམ་དུ་མཉམ་དུ་ང་ཚོ་ད་སྦྱང་དགོས་པ་དེ་སྐད་དཔེ་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་མ་འོངས་པ་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱིས་འཛིན་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ཅིག་ད་ང་རང་ཚོའི་ཧི་མ་ལ་ཡའི་གི་མི་རྒྱུད་དེ་གའི་དང་བོད་ནང་ལ་ཡོད་དེ་གའི་ད་བོད་མི་དེ་གའི་དེ་གའི་དབར་ལ་ལོ་རྒྱུས་ཀྱི་ཐོག་ནས་དཔེ་མི་སྲིད་འབྲེལ་བ་ཤུགས་ཆེན་པོ་ཞིག་རེད་བ་ལ། ད་དེ་འབྲེལ་བ་དེ་གའི་དེ་གསོན་པོ་གནས་ཡ་ལ་ཡ་ད་ཅིག་མ་འོངས་པ་མི་རབས་ནས་མི་རབས་ལ་ཡ་གསོན་པོ་གནས་ཡ་ལ་ཡ་ཨ་ནི་སློབ་དཔོན་ལགས་ཀྱི་ཅིག་དགོངས་ཚུལ་རེད། གཟིགས་ཚུལ་རེད། དེ་འདྲ་ག་འདྲ་འདྲ་བོ་བྱུང་གི་འདུག་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ག་ལ་བ་ད་ཆོས་དང་རིག་གཞུང་ད་ལྟ་ཁྱེད་གསུངས་པ་ནང་བཞིན་དེ་ཚོ་གསོན་པོ་ཡུན་ནས་ཡུན་དུ་གནས་པར་བྱེད་པ་ལ་ཇི་སྲིད་ནམ་མཁའ་མ་སྟོངས་ཀྱི་བར་དུ་གནས་པར་བྱེད་པ་ལ་རྩ་བ་དེ་དེ་ནི་མི་རིགས་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་དེ་འདྲའི་ཁོང་བཀའ་སློབ་ཕེབས་བསྡད་པ་ངས་མཇལ་སོང་། ད་སྤུ་གུ་མང་པོ་སྐྱེས། ཁྱེད་རྣམ་པ་ ཁོང་རྣམ་པ་གསོད་མ་ཐུབ་པ་ཡིན་ན་དེ་ཁོ་རང་ལ་གནང་ཤོག་གསུངས་འདུག་ཁོ་རང་གསོད་གནང་གི་ཡིན་གསུངས་འདུག་སློབ་སྦྱོང་ཆ་ཚང་སྤྲད་ཀྱི་ཡིན་གསུངས་འདུག་འོ་དེ་འདྲ་བྱས་ནས་བླ་མ་སྐྱེས་ཆེན་མང་པོ་ཞིག་གིས་དེ་ནས་གདན་ས་མང་པོ་བཏབ་ཡོད་རེད། དགོན་སྡེ་ཁག་མང་པོ་བཏབ་ཡོད་རེད། དེ་ལ་ང་ཚོའི་རེ་བ་ལ་ཕ་གི་དེ་ནས་གྲྭ་པ་ལ་བཙུགས་པ་ཡིན་ན་ཡག་པོ་འདུག་ལ། གཉིས་པ་རང་གི་ངོ་རྟགས་ཅིག་ཡོད་རེད་པ་ལ། དེ་ངོ་རྟགས་དེ་ང་ཚོ་དེ་ངོ་སྤྲོད་གནང་ཐུབ་པ་དེ་དཔེ་གལ་ཆེན་པོ་རེད། གཞོན་སྐྱེས་དེ་ཚོ་ལ་ང་ཚོ་ངོ་རྟགས་གང་ཡིན་པ། དེ་ངོ་རྟགས་དེ་ང་ཚོ་ངོ་སྤྲོད་གནང་ཐུབ་དགོས་ཡ་དང་། ད་ནང་བཞིན་ང་ཚོའི་གི་ཆོས་དང་རིག་གཞུང་ལུགས་སྲོལ་གོམས་གཤིས་དེ་ཚོ་ག་འདྲའི་རྩ་ཆེན་པོ་ཡིན་པ། དེ་གས་དེ་ང་ཚོ་ཁོང་རྣམ་པ་ལ་དེ་ནི་གོ་བརྡ་སྤྲོད། ཁོང་རྣམ་པ་ལ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ཚང་མ་སློབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་སློབ་ནས་སློབ་པ་ཙམ་དུ་མ་ཟད། ད་སློབ་གྲྭ་ཁག་ལ་ཡོད་རེད་པ་ལ། ད་ལྟ་SEE-Learning འདུག་ལ། SEE-Learning ནང་བཞིན་བྱས་ནས་སློབ་གྲྭ་ཁག་ལ་ནང་པའི་གི་ཆོས་དང་རིག་གཞུང་འདི་གས་དེ་ང་ཚོ་ད་སློབ་དེབ་ཁག་ལ་ངོ་སྤྲོད་གནང་ཐུབ་པ་ཡིན་ན། ཨ་ནི་འདི་གི་གནས་ས་རེད་བསམ་གྱི་ཡོད་རེད་ལ། དེ་འདྲ་ཅིག་རེད་ཤག་ལ།